འོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལ་མཉམ་ཞུགས་གནང་བའི་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། རྣམ་པ་ཚོ་དངོས་དང་བརྒྱུད་པའི་སྒོ་ནས་ད་ཐུགས་སྣང་གནང་བ་དེ་ལ་ཡ་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་ང་ཚོ་འདི་ནས་མར་ག་རེ་ཞུ་འདོད་ཀྱི་ཡོད་རེད་ཟེར་དུས་སྒང་ལ། ད་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་བདེན་པའི་གནས་སྟངས་དེ་ལ་ཡ་ད་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་བདེན་པ་བཞི་གི་རྣམ་གཞག་དེ་ཞུ་གི་ཡོད་རེད། ད་བདེན་པ་བཞི་གི་རྣམ་གཞག་དེ་ཞུ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་ང་རང་ཚོ་ཨ་ནི་ཅིག་ཚང་མ་ལོ་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཅིག་དང་ནང་པ་སངས་རྒྱས་པའི་ཆོས་ལ་ཡ་ཡིད་ཆེས་ཡོད་བསྡད་མཁན་དེ་འདྲའི་རྐྱང་རྐྱང་ཡིན་སོང་ཙང་། ད་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་། ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་མཚོན་པ་ཡིན་ན་ཡང་ཨ་ནི་བདེན་པ་བཞི་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་མ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ཁ་སང་སྔོན་མ་ནས་ཞུ་བ་ནང་བཞིན་རེད། བདེན་པ་བཞི་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ས་ཁྲ་ནང་བཞིན་དུ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་ཡི་གེ་ལ་མཚོན་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་དེ་ག་རེ་ཟེར། བདེན་པ་བཞི་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་དཔེར་ན་ཀ་ཁ། ང་ཚོ་ཀ་ན་སུམ་ཅུ་དང་དབྱངས་བཞི་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན་ད་དེ་ནི་བོད་ཡིག་གི་ཅིག་གཞི་མ་འདྲ་དེ་དེ་རེད་བསྡད་ཡོད་རེད་ལ། དེ་ཚོ་ཕན་ཚུན་ཅིག་སྦྱར་ནས་དེ་ནི་ཅིག་ཚིག་དང་དེ་ཚོ་མིང་དང་ཚིག་ཟེར་ཡ་དེ་ཚོ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ཅིག་ནང་པ་སངས་རྒྱས་པའི་ཆོས་ཡོངས་སུ་རྫོགས་པ་དེ་གཙོ་བོ་དེ་བརྟེན་ས་དེ་བདེན་པ་བཞི་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་བདེན་པ་བཞི་གི་གནས་སྟངས་དེ་ང་ཚོ་ཡག་པོ་ཅིག་ཤེས་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཅིག་ཡོད་པ། དེ་ཡང་ང་ཚོ་ཆོས་ཙམ་གྱི་སྐད་ཆ་མ་རེད། དོན་དག་ང་རང་ཚོ་རང་རང་སོ་སོ་ལ་ཡ་ཅིག་བདེ་བ་ཅིག་བདེ་བའི་ནང་ནས་ཀྱང་ཞི་བདེ་ཅིག་དགོས་ཀྱི་ཡོད་པ་ཡིན་ན་ད་ངེས་པར་དུ་བདེན་པ་བཞི་གི་གནས་སྟངས་དེ་མ་ཤེས་རང་ཤེས་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ང་ཚོ་ཅིག་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་བའི་ཐོག་ནས་ཨ་ནི་ཅིག་བདེན་པ་བཞི་གི་སྐོར་དུ་བལྟས་ཚེ་ངོ་སྤྲོད་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་པའི་ཐོག་ནས་ད་ང་ཚོ་ཅིག་སྔོན་ལ་ཡ་ཅིག་རི་མོ་འདྲ་བོ་དང་པར་འདྲ་བོ་དེ་འདྲ་མང་པོ་ཅིག་བསྟན་པའི་ཐོག་ནས་རྣམ་པ་ཚོ་ལ་ཡ་འོ་དེ་འདྲ་ཅིག་ར་འདྲ་བོ་དེ་འདྲ་ཅིག་སྤྲད་བཞག་ཡོད་རེད། འདི་ནང་ནས་མར་དང་པོ་ང་ཚོ་སྔོན་མ་ལ་མར་སྦྱང་བའི་རིམ་པ་འདྲ་བོ་ཅིག་དེ་དང་པོ་ཁྱེད་རང་ཚོ་ལ་ཡ་ཅིག་ཐ་སྙད་དེ་ཚོ་སྔོན་ལ་ཡ་ར་སྤྲོད་ཅིག་བྱས་ཡོད། དེའི་རིམ་པ་གཉིས་པ་དེ་ལ་ད་ང་ཚོ་ད་ལྟ་བར་དུ་མར་དེ་ཚོ་རེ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 ་ལ་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་འགྲེལ་བཤད་དེ་བརྒྱབ་ནས་ད་ཅིག་གཞུང་དེ་ཚོ་ནང་ལ་གང་ཡོད་པ་དེ་ཚོ་ཕྱོགས་སྒྲིག་འདྲ་བོ་བྱས་ནས་མར་རྣམ་པ་ཚོ་ལ་ཡ་ཅིག་གང་གོ་བདེ་བདེ་གི་ཐོག་ནས་འོ་དེ་ནས་ཅིག་འགྲེལ་བཤད་འདྲ་བོ་དེ་ད་ད་ལྟ་འགྲོ་བཞིན་པ་དེ་དེ་རེད། ད་ང་ཚོ་འགྲོ་ཟིན་པ་དེ་ག་རེ་འགྲོ་ཡོད་རེད་ཟེར་དུས་སྒང་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ཡ་དེ་གཉིས་པོ་དེ་འགྲོ་ཚར་རེད། ད་དེ་གཉིས་དེ་ག་རེ་རེད་ཟེར་དུས་དཔེར་ན་ལམ་རིམ་དང་དེ་ཚོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་དུས་སྒང་ལ་འདི་འདྲས་གསུང་དགོས་པ་རེད། དེ་རེད། དང་པོ་དེ་ལ་སྡུག་བསྔལ་བདེན་པ་ལ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་ཡ། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར། བྱས་ཙང་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་དུས་སྒང་ལ་ཡ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་སྡུག་བསྔལ་གྱི་སྐོར་དུ་ང་ཚོ་ཤེས་དགོས་ཀྱི་རེད་ཟེར་དུས་སྒང་ལ་དང་པོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་རྣམ་གཞག་དེ་ཤེས་འོང་དུས་སྒང་ལ་ཡ་ང་ཚོ་གཞི་ཡི་གནས་སྟངས་དེ་ང་ཚོ་ལ་ངོ་སྤྲོད་བྱེད་དགོས་རེད། གཞི་ཡི་གནས་སྟངས་དེ་ང་ཚོ་ལ་ར་སྤྲད་དགོས་རེད། བྱས་ཙང་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་སྐྱོན། ཉེས་དམིགས་ཟེར་ན་སྐྱོན། འོ་དེ་ནི་ཅིག་སྡུག་བསྔལ་བདེན་པའི་སྐོར་དུ་མར་སོང་འོང་དུས་སྒང་ལ་ད་ང་ཚོ་འཁོར་བའི་ཅིག་གང་ཟག་དེ་ཚོ་ལ་སྡུག་བསྔལ་ག་རེ་ག་རེ་སྡུག་བསྔལ་ཕྲ་རགས་ག་རེ་ག་རེ་ག་རེ་ཡོད་རེད། དེའི་སྐོར་དུ་ང་ཚོ་ལ་འགྲེལ་བཤད་དུ་གསུང་དགོས་རེད་ད། དེ་ལ་ཡང་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར། ད་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ་ཡ། གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ་འདི་འདྲས་གསུངས་པ་རེད། འཁོར་བའི་ འཇིག་རིམ། ཨོ་ཡ་ད། ཁུག་ཏུ་སོ་ཡག་ཞིག་ཡོང་གི་མི་འདུག་འོང་འདི། འཇིག་རིམ། ཀུན་འབྱུང་འཁོར་བའི་འཇིག་རིམ། ད་བསམ་པ་བྲིས་ན། ད་དེ་ལ། ཨོ་ད་དེ་རེད། ད་དེ་ག་རེ་རེད་ཟེར་དུས་སྒང་ལ། གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ། སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་དུས་སྒང་ལ་ཀུན་འབྱུང་། ཀུན་འབྱུང་དེ་ཁ་སང་ནས་ཞུས་ཡིན་པ། ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་རེད། འོ་དེ་ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ། དོན་དག་རྒྱུ་ཀུན་འབྱུང་བསྟེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ག་འདྲ་ཅིག་ཡིན་པ་ཡིན་ན། སྡུག་བསྔལ་དེ་ཚོ་ཚང་མ་དེ་རྒྱུ་ཀུན་འབྱུང་བསྟེན་པ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་ད་དེ་ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ་ཟེར། འོ་དེ་འདྲའི་སྡེ་ཚན་གཉིས་ཀྱི་སྒོ་ནས་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་གྱི་རྣམ་གཞག་གསུངས་ཡོང་དུས་སྒང་ལ་ཡ། བྱང་ཆུབ་ལམ་རིམ་ཆེན་མོ་ནང་ལོགས་ལ་འོ་དེ་འདྲའི་ས་བཅད་སྡེ་ཚན་གཉིས་ཀྱི་ཐོག་ནས་དེ་འདྲ་གསུངས་ཡོང་གི་རེད། དེ་ཚོ་ཧ་ཅང་གི་དཔེ་གནད་འགག་ཆེན་པོ་རེད། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་ཡོང་དུས་སྒང་ལ། ད་སྡུག་བསྔལ་བདེན་པ་སྐོར་ལ་ཡ་སློབ་སྦྱོང་དང་ཉམས་ལེན་དེ་བྱེད་ཡོང་དུས་སྒང་ལ་ག་རེ་རེད་ཟེར། འཁོར་བ་ལ་གནས་ན་སྐྱོན་ག་རེ་ཡོད་རེད། སྡུག་བསྔལ་ག་རེ་ཡོད་རེད། རྙོག་དྲ་ག་རེ་ཡོད་རེད། དེའི་སྐོར་དུ་ང་ཚོ་ལ་ངོ་སྤྲོད་གཅིག་བྱེད་དགོས་རེད། གཞིའི་རྣམ་གཞག་གཅིག་ད་གཞིའི་རྣམ་གཞག་གཅིག་ག་རེ་རེད་ཟེར། འོ་ན་དེ་འདྲའི་སྡུག་བསྔལ་དེ་ཚོ་རྒྱུ་ག་འདྲ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་གི་རེད་ཟེར་དུས་སྒང་ལ། བྱས་ཙང་ཀུན་འབྱུང་འཁོར་བའི་འཇིགས་རིམ། ག་རེ་ལ་འཇིགས་པ་ཟེར་ཏེ། སྡུག་བསྔལ་ལ་འཇིགས་པ། སྡུག་བསྔལ་འདྲ་མི་འདྲ་ང་ཚོ་ཡོང་གི་འདུག་སྡུག་བསྔལ་འདྲ་མི་འདྲ་ཡོང་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་ན་ཀུན་འབྱུང་བདེན་པ་དེ་ག་རེ་རེད་ཟེར་དུས་སྒང་ལ། ཀུན་འབྱུང་བདེན་པ་དེ་ལ་ཡ་ལས་དང་ཉོན་མོངས་གཉིས་ཡོང་གི་ཡོད་རེད། ལས་དང་ཉོན་མོངས་གཉིས། ད་ལས་ཟེར་དུས་སྒང་ལ་ག་རེ་རེད་ཟེར་ཏེ། ང་ཚོ་ལུས་ངག་ཡིད་གསུམ་ཡོད་རེད་བ། ལུས་ངག་ཡིད་གསུམ་གྱི་བྱ་བ་འོ་དེ་ཚོ་ལ་ཡ་ལས་ཟེར་གི་རེད། ད་དེ་ཡག་ཕྱོགས་ལ་བརྟེན་ནས་སོ་སོ་ལ་ཅིག་སྐྱིད་པོ་ཡོང་གི་ཡོད་པ། ཨ་ནི་ལུས་ངག་ཡིད་གསུམ་གྱི་བྱ་བ་སྡུག་ཅག་ལ་བརྟེན་ནས་ང་ཚོ་ལ་ཡ་དེ་ནི་སྡུག་བསྔལ་དང་དཀའ་ངལ་དེ་ཡོང་གི་ཡོད་པ། འོ་དེ་གི་རྣམ་གཞག་དེ་ཤེས་དགོས་རེད་བ། ལས། ད་འོ་ན་དེ་འདྲའི་གི་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་དང་ངན། ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་རེད་ངན་པ་རེད་ཟེར་གི་དེ་ཁྱད་པར་དེ་ག་རེ་འགྲོ་གི་རེད་ཟེར་དུས་སྒང་ལ། དེའི་རྒྱབ་ལོགས་ཀྱི་ཀུན་སློང་དེ་ལ་ཁྱད་པར་ཡོད་རེད། ཁྱད་པར་འགྲོ་གི་ཡོད་རེད། ད་ཀུན་སློང་དེ་ཟེར་དུས་སྒང་ལ་ང་ཚོ་བསམ་པ་དེ་ལ་རག་ལས་དགོས་རེད། ད་བསམ་པ་དེ་ལ་ག་འདྲ་བྱས་ནས་རག་ལས་དགོས་རེད་ཟེར་དུས་སྒང་ལ། བྱས་ཙང་བསམ་པ་ངན་པ་ལ་བརྟེན་ནས་ལུས་ངག་གི་བྱ་བ་སྡུག་ཅག་ཡོང་གི་ཡོད་རེད། བསམ་པ་བཟང་པོ་ལ་བརྟེན་ནས་ལུས་ངག་གི་བྱ་བ་བཟང་པོ་དེ་ཡོང་གི་ཡོད་རེད། དོན་དག་དེ་རེད། ད་དེ་འདྲའི་གི་ལུས་ངག་གི་བྱ་བ་ཅིག་མ་འགུལ་སྐྱོད་བཏང་མཁན་འདྲ་བོ་དེ་ཟེར་ན་མི་འདུག་ང་ཚོ་ཅིག་ད་ཅིག་ཆོས་ཀྱི་ཐ་སྙད་བྱས་པ་ཡིན་ན་ཀུན་སློང་ཟེར་གི་རེད། ཀུན་སློང་། ད་ཀུན་སློང་བྱེད་མཁན་དེ། ཀུན་སློང་བྱེད་མཁན་དེ་ག་རེ། རྒྱུ་ཡི་གཙོ་བོ་བྱེད་མཁན་སུ་རེད་ཟེར་དུས་སྒང་ལ་ཡ། བྱས་ཙང་ཉོན་མོངས་དེ་རེད། ད་ཉོན་མོངས་ཀྱི་རྣམ་གཞག་དེ་ལ་ག་རེ་ག་རེ་ཡོད་རེད་ཟེར་དུས། ཁ་སང་སྔོན་ལ་ཞུས་པ་ནང་བཞིན་རེད། ཨ་ནི་རྩ་ཉོན་དང་ཉེ་ཉོན་མང་པོ་ཞིག་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུས་ཚར་རེད་ད། རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ། རྩ་ཉོན་ལ་དྲུག་ཉེ་ཉོན་20་ལ་སོགས་པ། ད་དངོས་གནས་བྱས་ན་ཉོན་མོངས་དེ་ལ་ཚད་གི་མ་རེད། དེ་ཚོ་ཚང་མ་དེ་ངོ་སྤྲོད་འདྲ་བོ་ཅིག་འོ་བྱས་ཟིན་པའི་ཐོག་ནས། ད་རྣམ་པ་ཚོ་ལ་ཡ་འདི་ཡན་ཆོད་དེ་ག་རེ་འགྲོ་ཡོད་རེད་ཟེར་དུས་སྒང་ལ། བྱས་ཙང་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ། དོན་དག་ང་ཚོ་འཁོར་བ་ལ་འཁོར་ཚུལ་གྱི་རིམ་པ་གི་ཅིག་འགྲོ་སྟངས་བསྡུས་བསྡུས་ཅིག་ཆ་ཚང་པོ་ཅིག་དེ། དེ་ནས་ད་ངོ་སྤྲོད་དེ་འདི་ཡན་ཆོད་དེ་གི་ཞུས་ཟིན་པ་དེ་འདྲ་རེད། དེ་ཡན་ཆོད་དུ་གཞི་ཡི་གནས་སྟངས་དེ་དེ་ནས་ཞུ་གི་ཡོད་རེད། ད་དེ་རིང་སྐབས་སུ་བབ་པ་དེ་ག་རེ་རེད་ཟེར་ཏེ། བདེན་པ་ཕྱི་མ་གཉིས་པོ་དེ་ག་རེ་རེད་ཟེར་དུས་སྒང་། ད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་དག་མེད་པ་བཟོ་བའི་ཐོག་ནས་དེ་དག་ལས་ཐར་ཐབས་དེ། ཐར་བའི་ཐབས། ད་དེ་ཉམས་ལེན་གྱི་རིམ་པ་དེ་སོང་ཡོང་གི་རེད། ད་འགོག་བདེན་དང་ལམ་བདེན་གཉིས་དེ་སོང་ཡོང་དུས་སྒང་ལ། ད་ཉམས་སུ་ལེན་ལུགས་ལེན་སྟངས་ཀྱི་རིམ་པ་དེ་སོང་ཡོང་གི་རེད། འོ་དེ་རེད་ད། ད་ཉམས་ལེན་གྱི་རིམ་པ་དེ་སོང་ཡོང་དུས་སྒང་ལ་ཡང་དང་པོ་སྔོན་ལ་ཡ་ག་རེ་གསུང་དགོས་རེད། དང་པོ་སྔོན་ལ་ཡ་ག་རེ་རེད་ཟེར་ཏེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་མེད་པ་བཟོ་རྒྱུ་ཡོད་མེད། སྤང་རྒྱུ་ཡོད་མེད། ད་དེ་སྤང་ཡ་ཡོད་རེད་ཡོད་མ་རེད། དེ་སྤང་ནུས་གི་རེད་ནུས་གི་མ་རེད། ང་རང་ཚོ་གི་རྒྱུད་ཀྱི་ཀུན་འབྱུང་ཉོན་མོངས་དེ་སྤང་རྒྱུ་ཡོད་རེད་ཡོད་མ་རེད། གལ་སྲིད་ཉི་མའི་སྤང་རྒྱུ་ཡོད་པ་ཡིན་ན་དེ་སྤང་ནུས་གི་རེད་ནུས་གི་མ་རེད། དེ་སྤང་ནུས་གི་ཡོད་ན་ངས་དེ་སྤང་ཐུབ་གི་རེད་ཐུབ་གི་མ་རེད་ཟེར། འོ་དེ་འདྲ་གི་ཅིག་བསམ་བློ་ཅིག་བཏང་འོང་དུས་སྒང་ལ་ཡ། ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་ལ་ཁོ་ཟད་རུང་རེད་སྤང་རུང་རེད་མེད་པ་བཟོ་རྒྱུ་ཡོད་རེད། སྤྱི་བཏང་གི་ཆ་ནས། ད་མེད་པ་བཟོ་རྒྱུ་ཡོད་པ་དེ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་ཀུན་འབྱུང་ཟེར་ཡ་དེ་གཙོ་བོ་དེ་ལས་དང་ཉོན་མོངས། དེའི་ནང་ནས་ཉོན་མོངས་ལ་ཐུག་གི་ཡོད། ཉོན་མོངས་ཟེར་ཡ་དེ་ཁོ་ཕྱིན་ཅི་ལོག་ཅིག་རེད། ལོག་ཤེས་ཅིག་རེད། ལོག་པ་ཅིག་རེད། ཁོ་བདེན་པ་ཅིག་མ་རེད། རྫུན་མ་ཅིག་རེད། རྫུན་མ་ཅིག་ཡིན་སོང་ཙང་ཁོ་ལ་ཡ་རྒྱབ་རྟེན་གྱི་ཚད་མ་ཡོད་མ་རེད། ཁོ་ལ་ཡ་རྒྱབ་རྟེན་གྱི་ཚད་མ་མེད་ཡིན་སོང་ཙང་ཁོ་ལ་ཡ་གཉེན་པོ་སྟོབས་ཀྱིས་མེད་པ་བཟོ་རུང་ཅིག་རེད། འོ་འདིར། ད་འོ་ན་གཉེན་པོ་སྟོབས་ཀྱིས་མེད་པ་བཟོ་རུང་ཡ་ཅིག་ཡིན་པ། ངའི་རྒྱུད་ཀྱི་ཉོན་མོངས་དེ་ཚོ་མེད་པ་བཟོ་རུང་རེད་པས། ངའི་རྒྱུད་ལ་གཉེན་པོ་སྐྱེ་རུང་རེད་པས་ཟེར་ན་ད་ག་རང་རེད། ངའི་རྒྱུད་ཀྱི་ཀུན་འབྱུང་བདེན་པ་དེ་ཡང་མེད་པ་བཟོ་རུང་རེད། ངའི་རྒྱུད་ལ་ཡང་གཉེན་པོ་སྐྱེ་རུང་རེད། ཁོ་མེད་པ་བཟོ་ཡོད་ཀྱི་ཡོད་པ་ཅིག་དང་མེད་པ་བཟོ་ནུས་པ་ཅིག་རེད། ད་མེད་པ་བཟོ་རྒྱུ་ཡོད་སོང་ན་དེ་འདྲའི་གི་སྡུག་ཀུན་གཉིས། ཁོ་ ང་ཚོ་གི་སེམས་རྒྱུད་ལ་ཟེར་ན་འགྲིག་གི་འདུག་ང་ཚོ་སེམས་རྒྱུད་ཀྱི་སྒྲིབ་པ་སྡུག་བསྔལ་བདེན་པ་དང་དེ་གི་རྒྱུ་ཀུན་འབྱུང་བདེན་པ་མེད་པ་སོང་དུས་གང་ལ་དེ་དག་པའི་དག་ཆ་ཅིག་སླེབས་པ་རེད། དེ་དག་པའི་དག་ཆ་དེ་ལ་ཡང་དོན་དམ་འགོག་པའི་བདེན་པ་ཟེར། འོ་ད་དེ་འགོག་བདེན་གསུམ་པ་དེ་འོ་དེ་ཡོང་ཡ་དེ་དེ་རེད། ཁོ་རྒྱུ་ཀུན་འབྱུང་བདེན་པ་ཟེར་ཡ་དེ་སྤང་རུང་བ་ཅིག་ཡོད། སྤང་ནུས་པ་ཅིག་སྤང་རྒྱུ་ཡོད་པ་ཅིག་དེ་སྤངས་པའི་འགོག་བདེན་ཟེར་ཡ་དེ་ང་ཚོ་ལ་ཐོབ་ཀྱི་ཡོད་པ་ཅིག་འོ་དེ་འདྲ་གི་སྐོར་དུ་བཤད་ཡོང་དུས་གང་ལ་ཡ་ད་འགོག་བདེན་ཟེར་ཡ་དེ་རེད། ད་འདི་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་ཆོས་བྱེད་མཁན་ཅིག་དང་འདི་འདྲ་གི་ཅིག་ཅིག་ཡིན་པ་ཡིན་ན། དང་པོ་དེ་ལ་ཡང་ངེས་པར་དུ་འགོག་བདེན། ད་ལྟ་འདི་ང་ཚོ་རྣམ་པ་ཚོ་ལ་བསྟན་བཞག་འདུག་སྟེ། འོ་དེ་འདི་འགོག་པའི་བདེན་པ་ཟེར་ཡ་དེ་དངོས་ཡོད་གནས་སྟངས་ལ་དེ་ཡོད་རེད་ཡོད་མ་རེད། དེ་དངོས་ཡོད་གནས་སྟངས་ལ་ཡོད་པ་ཡིན་ན་དེ་ཐོབ་བྱ་ཅིག་རེད། ཐོབ་བྱ་ཅིག་མ་རེད། དེ་ཐོབ་བྱ་ཅིག་ཡིན་པ་ཡིན་ན་ང་ལ་ཐོབ་ཀྱི་ཡོད་རེད་ཡོད་མ་རེད། འོ་ད་དེ་ང་ཚོ་ངེས་པར་དུ་བསམ་བློ་བཏང་དགོས་ཡ་ཅིག་རེད། མ་གཏོགས་སོ་སོ་ལ་ཐོབ་ཀྱི་མེད་པ་ཅིག་གཞན་དག་ཅིག་ཅིག་དཔེ་རྩ་བ་ཆེན་པོ་རེད་ཅིག་ཅིག་ལབ་བསྡད་པ་ཡིན་ན་དེ་ཆོ་ཡོད་མ་རེད། དེ་དཔེར་ན་ང་ཚོ་འདི་འདྲའི་འདྲ་བོ་དཔེ་བཞག་ན། ད་དེ་རིང་སང་ཉིན་ཅིག་སྟོབས་ཆེན་རྒྱལ་ཁབ་རྒྱ་གར་ཟེར་ཡ་འདྲ་བོ་དང་ཅིག་ཨ་མི་རི་ཀ་ད་དེ་འདྲའི་མང་པོ་ཞིག་འདུག་ཨ་ཡ། དེ་ཚོ་གི་དཔོན་པོ་གི་གོ་ས་རྐུབ་བཀྱག་ཏུ་སླེབས་ཅིག་སོ་སོ་ལ་རག་པ་ཡིན་ན་ད། དོན་དག་ཧ་ཅང་གི་ཆེན་པོ་ཡོད་རེད། རེད་བ་ཡ། ཅིག་སོ་སོ་ད་ཅིག་མིང་དང་གོ་ས་གི་ཆ་ནས་ཧ་ཅང་གི་དཔེ་ཐོབ་ཆེན་པོ་ཅིག་རེད། ཡིན་ན་ང་ཚོ་འདྲ་བོ་ཅིག་གི་དེ་ཐོབ། ང་ལ་དེ་ཐོབ་དགོས་ཀྱི་འདུག་ཟེར་ནས་འབད་བརྩོན་འདྲ་བོ་ཅིག་སློབ་སྦྱོང་འདྲ་བོ་ག་ཚོད་མི་དགོས་ག་ཚོད་བྱས་པ་ཐོབ་མི་རུང་བ་ཅིག་རེད། དེ་ང་ཚོ་ལ། དེ་ང་ཚོ་གི་ཐོབ་བྱ་ཅིག་མ་རེད། དེ་ང་ཚོ་གི་ཐོབ་བྱ་ཅིག་མ་ཡིན་སོང་ཙང་དེ་ལ་ང་ཚོ་དཀའ་ལས་བརྒྱབ་ཅིག་ང་ཚོ་དེ་ཐོབ་པའི་ཆེད་དུ་ཅིག་མང་པོ་ཅིག་བྱས་བསྡད་པ་ཡིན་ན་དེ་དགོས་མེད་རེད། འགྲུབ་ཀྱི་མེད་པ་ཅིག་རེད། ད་ད་ལྟ་འདིའི་སྐབས་སུ་འགོག་བདེན་ཟེར་ཡ་དེ་ད་ག་ཚོད་ཅིག་ལྷ་སྒྲུང་གི་བཟོ་འདྲ་བོ་དང་ཐོབ་ཀྱི་མེད་པ་ད་གིན་ནང་བཞིན་ཅིག་ཁོ་ང་ཚོ་ལ་ཐོབ་ཀྱི་མེད་པ་ཅིག་དེ་དཔེ་སྤུས་དག་པོ་ཡོད་རེད། ད་དེ་ཐོབ་སོང་ན་ཅིག་དགེ་མཚན་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་ཡ་དེ་འདྲ་བཤད་པ་ཙམ་མ་ཡིན་པ། འདི་འགོག་པའི་བདེན་པ་ཟེར་དེ་ང་ཚོ་སེམས་ཅན་སུ་དང་སུ་འདྲ་ཅིག་ལ་ཡིན་པ་ཡིན་ན་ཁོ་ཐོབ་རུང་བ་ཅིག་རེད། ཐོབ་རུང་བ་ཅིག་ཡིན་པ་ག་རེ་བྱས་རེད་ཟེར་དུས། སོ་སོ་གི་སེམས་རྒྱུད་ཀྱི་བློ་མ་རུང་བ་གི་རིགས་དེ་ཚོ་ཚང་མ་དེ་ཟད་ཡ་ཡོད་རེད། དེ་ཟད་སོང་པ་ཡིན་ན་དེ་ཟད་པའི་ཟད་པ་དེ་ལ་ཡང་འགོག་པའི་བདེན་པ་ཟེར་དགོས་རེད། ད་ཡིན་ན་དེ་ཟད་ཐབས་དེ་ག་འདྲ་བྱེད་དགོས་ཀྱི་རེད་ཟེར་ཏེ། ཟད་ཐབས་དེ་སོ་སོ་གི་ཅིག་གཞུང་ཆེན་པོ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ཟད་ཐབས་བྱེད་དགོས་ཀྱི་རེད་མ་གཏོགས། ཡང་ཅིག་དེ་ཟད་འོང་དུས་སྒང་ལ་ཡ་ཅིག་སོ་སོ་ཅིག་གསོལ་བ་སྨོན་ལམ་འདྲ་བོ་བཏབ་ནས་ཟད་ཡ་ཡོད་མ་རེད། ཡང་ན་ཅིག་ཁྱོད་ཚོ་སོ་སོ་སྐད་ཀུ་ཅི་མ་བྱས་ནས་སྒུག་བསྡད་པ་ཡིན་ན་ནམ་ཞིག་གི་ཚེ་ན་ཅིག་ཟད་འགྲོ་ཡ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མ་རེད། དཔེར་ན་ང་ཚོ་འདི་གོས་ལོག་འདྲ་བོ་དང་དེ་འདྲ་ལ་དྲེག་པ་འདྲ་བོ་དེ་འདྲ་ཆགས་པའི་སྐབས་ལ་ཡིན་ན་ཡང་། དེ་གི་ཅིག་དེ་དྲི་མ་དེ་སོ་སོ་ལ་སྐྱིད་པོ་ཡོད་མ་རེད། དྲི་མ་ཡོད་ན་སོ་སོ་ལ་སྐྱིད་པོ་ཡོད་མ་རེད། སྐྱིད་པོ་ཡོད་མ་རེད་དེ། དེ་དྲི་མ་དེ་ད་ཅིག་མེད་པ་རེད་སོང་ན་བསམ་པ་འདྲ་བོ་དེ་འདྲའི་བསམ་བསྡད་ནི་ཟིག་ག་ཕན་གི་མི་འདུག་ད་དེ་དྲི་མ་དེ་གོས་ལོག་ངའི་གོས་ལོག་དེ་གཙང་མ་གཙང་རྐྱང་ཅིག་ཆགས་སོང་ན་དཀོན་མཆོག་གིས་མཁྱེན་ཟེར་ནས་དཀོན་མཆོག་ལ་གསོལ་བ་བཏབ་བསྡད་ན་ཡང་ཅིག་དུག་ལོག་གི་གོས་ལོག་གི་དྲི་མ་རང་བྱུང་ལྷག་བསྡད་པ་རེད་ད། འོ་ན་ད་དེ་ག་འདྲ་བྱེད་དགོས་རེད་ཟེར་དུས་སྒང་སོ་སོ་གི་དུག་ལོག་འཁྲུ་ཤེས་དགོས་རེད་ད། ད་དེ་འཁྲུ་ཡག་གི་དེ་ནི་ཆུ་དགོས་ཀྱི་ཡོད་རེད། དེ་འདག་རྫས་དགོས་ཀྱི་རེད། འདག་རྫས་དང་དེ་ཚོ་ཆུ་དང་དེ་ཚོ་སོ་སོ་གི་འབད་རྩོལ་བྱས་དེ་ཚོ་ཚང་མ་དེ་བྱས་འོང་དུས་སྒང་ལ་ཡ། དེ་ནི་དེ་ཚོ་ཚང་མ་རྒྱུ་རྐྱེན་གྱིས་འཛོམས་འོང་དུས་སྒང་ལ་ཡ་གོས་ལོག་འཁྲུ་ཐུབ་ཀྱི་ཡོད་རེད། གོས་ལོག་སོ་སོ་གི་འབད་རྩོལ་བྱས་ནས་འཁྲུ་ཡ་ཡིན་ན་འཁྲུ་ཡ་ཡོད་རེད། འཁྲུ་སོང་ན་དེ་གཙང་མ་ཆགས་ཀྱི་རེད། དེ་གཙང་མ་ཆགས་སོང་ན་དྲི་མ་དག་པའི་དག་པ་དེ་ཆགས་འོང་དུས་སྒང་གོས་ལོག་དེ་གཙང་མ་གཙང་རྐྱང་ཅིག་ཆགས་འགྲོ་གི་འདུག་ཨོ་དཔེ་དེ་ནང་བཞིན་རེད། དཔེ་དེ་ནང་བཞིན་ང་རང་ཚོ་གི་སེམས་རྒྱུད་ཀྱི་དྲི་མ་དེ་གོས་ལོག་གི་དྲི་མ་དང་འདྲ་བའི་སེམས་རྒྱུད་ཀྱི་དྲི་མ་དེ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། ད་རང་རང་སོ་སོ་གི་སློབ་སྦྱོང་བྱེད་དགོས། དེ་མེད་པ་བཟོ་ལུགས་བཟོ་སྟངས་ཀྱི་དེ་ནས་སློབ་སྦྱོང་དེ་བྱེད་དགོས། སློབ་སྦྱོང་བྱེད་པ་ཙམ་དུ་མ་ཟད་པའི་སོ་སོ་གི་ལག་ལེན་གྱི་ཐོག་ནས་ཉམས་ལེན་བྱེད་དགོས། སོ་སོ་སེམས་རྒྱུད་ལ་ཚུར་སྦྱར་ནས་ཉམས་ལེན་བྱེད། ཉམས་ལེན་བྱེད་པའི་ཐོག་ནས་ད་དངོས་གནས་དྲང་གནས་སོ་སོ་གི་ཅིག་དེ་ཟད་པའི་ཐབས་ལམ་འོ་དེ་འདྲའི་དེ་ཚོ་ཉམས་ལེན་བྱེད་བསྡད་པ་ཡིན་ན། ད་ག་རེ་རེད་ཟེར་ཏེ་ག་ལེ་ག་ལེ་སྐྱོན་གྱི་ཕྱོགས་དུ་ཉུང་རུ་ཉུང་རུ་ཉུང་རུ་འགྲོ། དེ་ནས་ཡོན་ཏན་གྱི་ཕྱོགས་དུ་ཆེ་ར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 ུ་འགྲོ་ནས་སོ་སོ་གི་སེམས་རྒྱུད་ལ་དེ་འདྲའི་བྱས་ནས་ད་མཐའ་དོན་དེ་ལ་ཡ་དེ་འདྲ་གསུམ་པ་འགོག་པའི་བདེན་པ་ཟེར། འོ་དེ་དེ་ནས་ཐོབ་ཐུབ་ཀྱི་རེད། ཡང་ང་ཚོ་ན་ཚ་ལ་དཔེ་སྦྱར་བ་ཡིན་ན་འགྲིག་གི་ཡོད་རེད། སོ་སོ་ན་ཚ་ཅིག་དཔེ་སྡུག་ཅག་ལུས་པོ་ལ་ན་ཚ་སྡུག་ཅག་ཅིག་ཡོད་པ་ཡིན་ན། ད་དེ་ན་ཚ་དེ་དྲག་རོགས་བྱས་ན་ད་སངས་རྒྱས་སྨན་བླ་མཁྱེན་བསམ་པ་འདྲ་བོ་དེ་ཙམ་གྱིས་ཕན་གི་མི་འདུག་ཨ། དེ་དངོས་ཡོད་གནས་སྟངས་རེད་བ། ད་ག་ནང་བཞིན་གྱི་ཅིག་སྨན་བླ་གི་གཟུངས་འདི་ཚོ་ཨ་ཏག་པ་ཏག་བྱས་ནས་བསགས་ནས་བསྡད་བསྡད་པ་ཕན་ཐོགས་ད་ཡོད་རེད། ཡིན་ན་ཡང་དེ་ཙམ་གྱིས་ལུས་པོའི་ན་ཚ་དེ་མེད་པ་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མི་འདུག་ཨ། དེ། ད་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལུས་པོ་གི་ན་ཚ་ག་རེ་ཡིན་མིན་དེ་བརྟག་དཔྱད་བྱེད། བརྟག་དཔྱད་བྱས་པའི་ཐོག་ནས་དེ་ནས་དེ་ན་ཚ་དེ་ཡག་པོ་ཡིན་པ་ག་རེ་ཟེར་ན་ཚ་དེ་ག་རེ་ཡིན་པ་ངོས་ཟིན། དེ་ངོས་ཟིན་པའི་ཐོག་ནས་དེ་ནས་དེ་ལ་ཕན་པའི་སྨན་བསྟེན། དེ་ལ་བརྟེན་པའི་སྨན་རག་སོང་པ་ཡིན་ན་སྨན་དེ་འཁྱེར་ཡོང་ནས་སོ་སོ་གི་ཅོག་ཙེ་སྒང་ལ་བཞག་བཞག་ནས་ཟིག་ཕན་གི་མི་འདུག་ཨ་ནི་སོ་སོ་ཟ་དགོས་འདུག་ད་ཡིན་ན་རྣམ་པ་ཚོ་ལ་དེ་ཞུ་དེ་ང་འདི་ཞུ་ཁ་བྱེད་གི་རེད་མ་གཏོགས་ཡང་ང་རང་གི་ང་སྨན་འཐུང་གི་དཔེ་མི་སྲིད་སྙིང་སྐྱོ་བོ་ཡིན། སྨན་ཅིག་འཁྱེར་ཡོང་དུས་སྒང་ལ་ད་དཔེ་ དྲན་པ་བརྗེད་འགྲོ་གི་ཡོད་རེད། ཡང་ཞོགས་ཀས་འཐུང་དགོས་ཡ་དང་དགོང་དག་འཐུང་དགོས་ཡོད་རེད། ད་དཔེ་ང་དཔེ་ཁྱོན་ནས་ད་ཡིན་ན་ཅིག་འདི་ནི་མ་ཅིག་དཔེ་སྦྱར་དུས་གང་ལ་ཅིག་ཤེས་ཁ་ཅིག་འོ་རོགས་ཡ། འོ་བྱས་ཙང་དེ་ཡིན་དུས་གང་ལ་བྱས་ཙང་སྨན་དེ། སོ་སོ་ཁྱེར་ཡོང་ནས་ཅོག་ཙེ་སྒང་ལ་ངས་སྨན་འཐུང་བ་ནང་བཞིན་བྱས་ནས་སྨན་འཐུང་ན་ཕན་གི་ཡོད་མ་རེད། དེ་ན་ཚ་ཕན་གི་ཡོད་མ་རེད་དེ། སྨན་དེ་ཁོ་ཞོགས་ཀས་འཐུང་དགོས་ཡ་དུས་ཚོད་ཏག་ཏག་ཉིན་གུང་ཏག་ཏག་དགོང་དག་ཏག་ཏག་འཐུང་དགོས་རེད། དེ་འཐུང་པ་ཡིན་ན་ད་དངོས་གནས་དྲང་གནས་སོ་སོ་གི་འདི་ནི་ལུས་ཀྱི་ན་ཚ་དེ་ཤུགས་ཆུང་རུ་ཆུང་རུ་ད་ཐ་མ་དེ་ལ་ན་ཚ་དེ་གཙང་མ་ཆགས་སོང་དུས་གང་ད་ན་ཚ་ལས་བྲལ་བའི་བདེ་བ་ཟེར་ཡ་ཅིག་ཐོབ་ཡོང་འདུག་འོ་ད་དེ་དང་གཅིག་པ་གཅིག་རྐྱང་རེད། ད་ང་ཚོ་སེམས་ཀྱི་ད་ནི་ཉོན་མོངས་ཟེར་ཡ་དེ་ཡང་སེམས་ཀྱི་ན་ཚ་ཅིག་རེད། སེམས་ཀྱི་ན་ཚ་ཅིག་ཡིན་སོང་ཙང་དེ་ལ་ཕན་པའི་སྨན་གྱི་ཚུལ་འགྲོ་བ་དེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་ད་སངས་རྒྱས་ཀྱི་གཞུང་ཆེན་པོ་ནང་ལོགས་ལ་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་ཚོ་ཚང་མ་དེ་སོ་སོ་གི་སེམས་རྒྱུད་ལ་ཚུར་སྦྱར་ནས་ཉམས་ལེན་བྱེད་འོང་དུས་གང་ལ་ཡ་ད་ག་རེ་ཡོད་རེད་ཟེར་དུས་གང་དེ་སེམས་ཀྱི་བཟང་ཕྱོགས་ཀྱི་ཡོན་ཏན་དེ་ཚོ་ཡར་རྒྱས་འགྲོ། ཨ་ནི་སྡུག་པ་ཕྱོགས་ཀྱི་བསམ་བློ་ངན་པ་གི་རིགས་དེ་མར་འགྲིབ་འགྲོ། མེད་པ་ཟད་འགྲོ། དེ་ཟད་འགྲོ་འོང་དུས་གང་ལ་དེ་ཟད་པའི་ཟད་པ་དེ་ལ་ཡ་དོན་དག་ད་གིན་ན་ཚ་ལས་དྲག་པའི་བདེ་བ་ནང་བཞིན་དུ་འགོག་བདེན་ཟེར་ཡ་དེ་རེད། འོ་སེམས་རྒྱུད་ཀྱི་དྲི་མ་དག་པའི་དག་པ་དེ་ལ་ཡ་འགོག་པའི་བདེན་པ་ཟེར། ད་དེ་ངེས་པར་དུ་ང་ཚོ་དང་པོ་ཆོས་ཟེར་ཡ་དེ་སོ་སོ་ཁས་ལེན་པར་བྱེད་པ་དང་ཆོས་བྱེད་པ་ལ་ཡ་འདི་འགོག་བདེན་ཟེར་ཡ་དེ་ངེས་པར་དུ་ཐོབ་ཀྱི་ཡོད་མེད་དེ་སོ་སོ་གི་མཐོང་དགོས་པ་རེད། བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་གི་འཇུག་སྒོ་ལ་ཚུད་མི་ཚུད་ཟེར་ཡ་དེ་སྐྱབས་འགྲོ་གི་ཐོག་ནས་བྱེད་ཀྱི་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཅིག་ཡོད་པ་ཡིན། གང་ཟག་དེ་སངས་རྒྱས་པའི་གྲལ་ལ་ཚུད་ཀྱི་རེད། གང་ཟག་དེ་གི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་མེད་པ་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཀྱི་མ་རེད་ཟེར་ནས་སྐད་ཆ་ཅིག་ཡོང་གི་འདུག་དེ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན་འདི་ཆོས་དཀོན་མཆོག་ཟེར་ཡ་དེ་ང་ཚོ་དེ་ལ་ཡང་དད་པ་ཡག་པོ་ཅིག་ཡོད་དགོས། དེ་ལ་དད་པ་ཡག་པོ་ཅིག་ཡོད་པ་ལ་ཆོས་དཀོན་མཆོག་དེ་ལ་འགོག་བདེན་དང་ལམ་བདེན་གཉིས་རེད། དེ་གཉིས་པོ་དེ་ག་རེ་རེད་ཟེར་ཏེ་སྤྱིར་བཏང་གི་ཆ་ནས་དངོས་ཡོད་གནས་སྟངས་ལ་ཡོད་པ་ཅིག་དང་། དེ་ཡོད་པ་ཙམ་དུ་མ་ཟད་པའི་དེ་ཐོབ་བྱ་ཡིན་པ་ཅིག་དང་། དེ་ཐོབ་བྱ་ཡིན་པ་ཙམ་དུ་མ་ཟད་པའི་དེ་ང་ཚོ་གང་ཟག་རང་རང་སོ་སོ་ལ་ཐོབ་ཀྱི་ཡོད་པ་ཅིག་འོ་དེ་འདྲའི་ཅིག་ངེས་པ་རྙེད་འོང་དུས་གང་ལ་ཡང་ད་དངོས་གནས་དྲང་གནས་ནང་པ་སངས་རྒྱས་ཟེར་ཡ་དེ་དངོས་གནས་དེ་ཆགས་ཀྱི་ཡོད་རེད་དེ། མ་གཏོགས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡོད་པ་ཡིན་ན་ནང་པ་སངས་རྒྱས་པ་ཆགས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཡོད་པ་ཡིན་ན་ཅིག་སངས་རྒྱས་པ་ཆགས་འགྲོ་གི་རེད་ཟེར་ཡ་དེ། ད་དེ་ག་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་རེད་ཟེར་ཏེ་དེ་གི་བསྟན་པའི་འགོག་བདེན་དང་ལམ་བདེན་གཉིས་ལ་ཡ་གཙོ་བོ་འགོག་བདེན་དང་ལམ་བདེན་གཉིས་དེ་ཐོབ་བྱ་ཡིན་པ་དང་དེ་ཐོབ་རུང་བ་ཡིན། འོ་དེ་འདྲ་ཅིག་གི་སོ་སོ་གི་ཅིག་ག་རེ་ཟེར་ད་ག་ལ་གང་འཚམ་གི་ཐོག་ནས་སོ་སོ་དེ་ལ་ངེས་པ་རྙེད་ནས་དེ་གི་ཐོག་ནས་ད་དངོས་གནས་དྲང་ནས་དེ་ལ་ཡིད་ཆེས་ཤུགས་ཆེན་པོ་ཅིག་སླེབས་སོང་པ་ཡིན། དེ་ལ་ཡིད་ཆེས་ཤུགས་ཆེན་པོ་ཅིག་སོང་ན་དེ་ཚུལ་བཞིན་དུ་སྟོན་པའི་སངས་རྒྱས་ལ་ཡང་ཡིད་ཆེས་སླེབས་སླེབས་པ་རེད། དད་པ་ཡོད་ཡོད་པ་རེད། དེ་ཡོད་པ་ཡིན་ན་དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་དཀོན་མཆོག་ལ་ཡང་དད་པ་ཡོད་ཡོད་པ་ཅིག་ཆགས་ཡོང་དགོས་རེད། ཆོས་དཀོན་མཆོག་ལ་ཡང་སོ་སོ་གི་དད་པ་དག་སྣང་ཡག་པོ་ཅིག་མེད་པ་དང་ཆོས་དཀོན་མཆོག་གི་གནས་སྟངས་ཅིག་མ་ཤེས་པ་ཡིན་ན། ད་ཆོས་དཀོན་མཆོག་ལ་ཡང་དད་པ་དེ་དེ་འདྲའི་འགྲོ་ཁ་ཙམ་ཚིག་ཙམ་འདྲ་བོ་ཅིག་མ་གཏོགས་མེད་པ་ཆགས་འགྲོ། དེ་མེད་པ་ཡིན་ན་དེ་སྟོན་པའི་འགོག་ལམ་གཉིས་ཚུལ་བཞིན་དུ་སྟོན་པའི་སངས་རྒྱས་དཀོན་མཆོག་ལ་ཡང་དད་པ་དེ་དེ་འདྲའི་འདྲ་བོ་ཅིག་མ་གཏོགས་མེད་པ་ཆགས། དེ་མེད་པ་ཡིན་ན་དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་དཀོན་མཆོག་ལ་ཡང་དད་པ་དེ་དེ་འདྲའི་ཅིག་མ་གཏོགས་ཡོང་གི་མ་རེད། འོ་གཙོ་བོ་དེ་ཆོས་དཀོན་མཆོག་ལ་ཡང་ང་ཚོ་དད་པ་ཡག་པོ་ཅིག་ཡོང་དགོས། ཆོས་དཀོན་མཆོག་ལ་དད་པ་ཡག་པོ་ཅིག་ཡོང་པ་ཡིན་ན་དོན་དག་འདི་བདེན་པ་བཞི་གི་ནང་ཚན་གྱི་འགོག་བདེན་དང་ལམ་བདེན་གཉིས་ཀྱི་གནས་སྟངས་དེ་ཤེས་དགོས། འོ་ད་གནད་འགག་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། འོ་འདི་རེད། ད་དེ་འདྲའི་ཅིག་ཆགས་ཀྱི་ཡོད་སོང་ཙང་བྱས་ཙང་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ག་རེ་ཟེར་དུས་གང་ཁ་སང་འདི་ཡན་ཆོད་དེ་ལས་ང་ཚོ་འཁོར་བ་ལ་འཁོར་ཚུལ། སྡུག་བསྔལ་མྱོང་ཚུལ། སྡུག་བསྔལ་སྐྱེ་སྟངས། སྡུག་བསྔལ་གྱི་རྒྱུ་ག་རེ་ཡིན་མིན། འོ་དེ་ཚོ་ཚང་མ་དེ་ཅིག་འོ་དེ་ནི་ཉོན་མོངས་ཕྱོགས་ཀྱི་ད་དོན་དག་ཉོན་མོངས་ཕྱོགས་ཀྱི་བདེན་པ་ཟེར་ན་འགྲིག་གི་འདུག་སྡུག་བསྔལ་བདེན་པ་དང་དེའི་རྒྱུ་ཀུན་འབྱུང་བདེན་པའི་སྐོར་དུ་དེ་འདྲའི་ཞིག་ཞུ། ད་དེ་རིང་ག་རེ་ཟེར་དེ་དག་ལས་ཐར་བའི་དོན་དག་དེ་དག་ལས་ཐར་སྟངས་ག་འདྲ་ཅིག་ཡོད་རེད། དེ་དག་ལས་ཐར་ཡ་ཡོད་རེད་པས། དེ་ཐར་བའི་ཐབས་ལམ་དེ་ག་རེ་རེད་ཟེར་དུས་དེ་ཐར་བའི་ཐར་པ་དེ་ག་རེ་རེད། འགོག་བདེན་དེ་རེད། དེ་ཐོབ་བྱེད་ཀྱི་ལམ་དེ་ག་རེ་རེད་ཟེར་དུས་ལམ་གྱི་བདེན་པ་དེ་རེད་ཟེར་དུས་གོ་ནི་འོ་བཞི་པ་ལམ་གྱི་བདེན་པ་དེ་འདྲ་ཡོང་གི་རེད། ཡ་ད་དེ་འདྲའི་ཅིག་འོ་ད་དེ་འདྲའི་ཅིག་གི་གནས་སྟངས་ཅིག་ད་བརྒྱུད་རིམ་འདྲ་བོ་དེ་དེ་འདྲའི་ཅིག་རེད། རྣམ་པ་ཚོ་ཤེས་དགོས་ཡ་ཅིག་དེ་རེད། ད་དེ་འདྲའི་ཅིག་ཡིན་སོང་ཙང་དེ་རིང་ང་ཚོ་འགོག་པའི་བདེན་པ་དེ་ཞུ་ཡ། ད་འགོག་བདེན་དེ་ལ་ཡ་ད་ག་རེ་ཡོད་རེད་ཟེར་དུས་གང་ལ་ཡ་དང་པོ་འགོག་བདེན་གྱི་མཚན་ཉིད་དེ་ད་ཁ་སང་སྔ་མ་ནས་རྣམ་པ་ཚོ་བང་རིམ་བྱས་ནས་ཉན་ཡོད་པ་ཡིན་ན། ཁ་སང་སྔོན་མ་ང་ཚོ་ཐ་སྙད་དེ་བཏང་ཡོད་རེད། འོ་ད་ད་ལྟ་འདི་སྐབས་ནས་ཀུན་འབྱུང་བདེན་པ་གི་ད་དེ་འགྲེལ་བཤད་དེ་ཡོང་དགོས་རེད། ད་འོ་ན་ཀུན་འབྱུང་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། ཀུན་འབྱུང་བདེན་པ་ཟེར་ན་ཁོ་ག་འདྲ་ཅིག་ལ་ཟེར་གི་རེད་ཟེར། ད་འདི་ཁོ་རང་གི་རི་མོ་དེ་ནང་ལོགས་ལ་ལྟ་བ་ཡིན་ན། རང་ཐོབ་བྱེད་ཀྱི་ལམ་བདེན་གྱི་སྤང་བྱ་སྤངས་པའི་ཨ་ནི་བྲལ་བ་ཞིག་ལ་འཇོག་བྱས་ཙང་ཁོ་རང་ཐོབ་བྱེད་ཐོབ་པར་བྱེད་པའི་ཐབས་དེ་ག་རེ་ཟེར་ན་ལམ་གྱི་བདེན་པ་དེ་རེད། ལམ་བདེན་ལ་བརྟེན་ནས་སེམས་རྒྱུད་ཀྱི་དྲི་མ་སྤངས་པའི་སྤངས་པ་དྲི་མ་དག་པའི་དག་ཆ་དེ་འདྲ་ཅིག་ལ་ཡང་འགོག་པའི་བདེན་པ་ཟེར་གི་རེད། དོན་དག་དེ་འདྲ་ཅིག་ཟེར་དགོས་རེད། དཔེར་ན་ང་ཚོ་སྨན་ཟ་ནས་ན་ཚ་ལས་དྲག་པའི་བདེ་བ་གི་ཚོར་འགྲོ་དེ་ འགོག་བདེན་ཟེར་གི་རེད། སྨན་གྱི་ཚུལ་འདྲ་བོ་དེ་ལམ་བདེན་དུ་ཆགས་ཀྱི་ཡོད་རེད། ཡང་ང་ཚོ་ད་ག་ད་གི་གོས་ལོག་འཁྲུ་བ་ལ་ཆ་བཞག་པ་ཡིན་ན། གོས་ལོག་གི་དྲི་མ་དག་པའི་དག་པ་གི་ཚུལ་འདྲ་བོ་དེ་འགོག་བདེན་དུ་ཆགས་ཀྱི་ཡོད་རེད། དེ་དག་བྱེད་ཀྱི་ད་ལྟ་ཆུ་དང་དག་རྫས་དང་སོ་སོ་གི་ལག་པ་ལ་སོགས་པ་དེ་འདྲའི་དེ་ཚོ་ག་རེ་ཟེར་དུས་སྒང་ལ་དེ་འདྲའི་གི་དེ་ནི་ལམ་བདེན་གྱི་ཚུལ་འདྲ་བོ་དེ་དེ་རེད། འོ་དེ་ཐབས་དེ་འདྲ་ཅིག་ལ་བརྟེན་ནས་དྲི་མ་གོས་ལོག་གི་དྲི་མ་དེ་དག་དགོས་ཀྱི་འདུག་དེ་ནང་བཞིན་ང་ཚོ་གི་སེམས་རྒྱུད་ཀྱི་དྲི་མ་དེ་དག་པ་ལ་སེམས་རྒྱུད་ཀྱི་དྲི་མ་དག་པར་བྱེད་པ་ལ་དེ་ནི་དག་རྫས་འདྲ་བོ་བརྒྱབ་ནས་ཆུ་ལ་འཁྲུ་ཡ་ཡོད་མ་རེད། གཟུགས་པོ་ག་ཚོད་འཁྲུ་བ་ཡིན་ན་སེམས་རྒྱུད་ཀྱི་དྲི་མ་འཁྲུ་ཐུབ་ཀྱི་མ་རེད་ད། ཡང་དེ་ཡང་ང་ཚོ་ཧ་གོ་དགོས་རེད། འོ་དཔེ་ཁྲུས་འདྲ་བོ་བརྒྱབ་ཅིག་ཅིག་ཅིག་དཔེ་ཡང་ན་ཁྲུས་གསོལ་འདྲ་བོ་ཅིག་ཡང་ན་ཅིག་ཅིག་ཁྲུས་བྱེད་ཡ་འདུག་འོ་ཁྲུས་དེ་འདྲ་ཅིག་ཆུ་བོ་གངྒཱ་ལ་སོགས་པ་ལ་འཕག་འཚག་བརྒྱབ་ནས་དེ་ཉིན་དཔེ་བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་ཆུ་ནང་ལ་འཛུལ་ནས་བསྡད་བསྡད་པ་ཡིན་ན་ལུས་པོ་གི་དྲི་མ་དེ་དག་འགྲོ་གི་རེད་མ་གཏོགས་ཅིག་སེམས་རྒྱུད་ལ་ཡོད་པའི་དྲི་མ་དེ་དག་ཐུབ་ཀྱི་མ་རེད་ད། སེམས་རྒྱུད་ཀྱི་དྲི་མ་དེ་ག་འདྲ་བྱས་ནས་དག་དགོས་རེད་ཟེར་དུས་སེམས་རྒྱུད་ཀྱི་དྲི་མ་དེ་ཁོ་བསམ་བློ་གི་འཁྱེར་སོ་ཅིག་ཡིན་སོང་ཙང་དེ་དག་པར་བྱེད་པ་གི་གཉེན་པོ་དེ་ཡང་བསམ་བློ་གི་འཁྱེར་སོ་ཅིག་གི་ཐོག་ནས་ཁོ་མེད་པ་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ཕྱི་ལོགས་ཀྱི་ཅིག་ཐབས་ལམ་འདྲ་མི་འདྲ་ཅིག་བསྟེན་ཁབ་འདྲ་བོ་བརྒྱབ་སྨན་འདྲ་བོ་ཟ་ཡང་ན་ཅིག་ཆུ་ནང་ལ་འཛུལ་དེ་འདྲ་བྱས་ནས་སེམས་རྒྱུད་ཀྱི་དྲི་མ་དག་ཡ་ཡོད་མ་རེད་ད། འོ་དེ་ངེས་པར་དུ་ང་ཚོ་ཤེས་དགོས། ད་ག་ནང་བཞིན་གྱི་ཅིག་དཀོན་མཆོག་གི་བྱིན་གྱིས་བརླབས་ནས་ང་ཚོ་གི་སྡིག་པ་དང་སྒྲིབ་པ་དེ་ཚོ་ཚང་མ་དེ་མ་ཅིག་མེད་པ་བཟོ་འགྲོ་ཡ་འགྲོ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་ད་དེ་ངེས་པར་དུ་ཤེས་དགོས་རེད་ད་ང་ཚོ། འོ་དེ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་ཁྱེད་རང་ཐར་པ་ཐོབ་པའི་ཕྱིར་སྡུག་བསྔལ་ལས་ཐར་བའི་ཐབས་ལམ་ཚང་མ་ཁྱེད་རང་ལ་བསྟན་བཞག་ཡོད། ད་སྡུག་བསྔལ་ལས་ཐར་མི་ཐར་ཟེར་ཡ་དེ་ཁྱེད་རང་ལ་རག་ལས་ཀྱི་རེད། འོ་དེ་འདྲ་གསུངས་ཡོང་གི་འདུག་འོ་དེ་ང་ཚོ་ཤེས་དགོས་རེད་མ་གཏོགས་ང་ཚོ་གི་དཀོན་མཆོག་ཁས་ལེན་སྟངས་དེ་དང་ཨ་ནི་ཅིག་ཆོས་ལུགས་གཞན་དག་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་གྱི་དེ་ནི་དཀོན་མཆོག་ལ་དད་པ་བྱེད་སྟངས་དང་ཅིག་བསམ་བློ་གི་འཁྱེར་སོ་དང་གཅིག་པ་གཅིག་རྐྱང་ཆགས་སོང་ན། ད་ཁྱོན་ནས་མ་འགྲིག་པ་རེད་དེ། དེ་ལ་ཡང་སྟོན་པའི་ཁྱད་པར་བསྟན་པའི་ཁྱད་པར་དགེ་འདུན་གྱི་ཁྱད་པར་ཆོས་ཀྱི་ཁྱད་པར་ད་མང་པོ་ཡོད་རེད་དེ། དད་པ་བྱེད་སྟངས་ཀྱི་ཁྱད་པར་ཆོས་བྱེད་སྟངས་ཀྱི་ཁྱད་པར་དེ་ཚོ་ཚང་མ་མང་པོ་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ང་རང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཐབས་ལམ་སྟོན་ཡ་དེ་སངས་རྒྱས་ཀྱི་ལས་འགན་རེད། རེད་བ། ང་ཚོ་སེམས་ཀྱི་ན་ཚ་མེད་པ་བཟོ་བའི་ཐབས་ལམ་སློབ་སྦྱོང་དེ་མ་སྟོན་ཡ་དེ་སངས་རྒྱས་ཁོ་རང་གི་ཆེད་ལས་ཡ་དེ་རེད་ལ། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་བྱེད་ལས་དེ་དེ་རེད་ལ། དེ་སྟོན་ཡ་དེ་སངས་རྒྱས་ཀྱི་ལས་འགན་རེད། ད་དེ་ཞེ་ས་མ་བྱས་ན། སངས་རྒྱས་དང་སོ་སོ་གི་དགེ་བའི་བཤེས་གཉེན་དང་ད་དེ་ཚོ་གི་ལས་འགན་འདྲ་བོ་དེ་ཆགས་བསྡད་པ་རེད། ད་ཁོང་རང་ཚོ་ཁོང་རྣམ་པ་ཚོ་གི་དེ་འདྲའི་གི་ལས་འགན་དེ་ཚང་མ་ཆ་ཚང་པོ་ཅིག་བྱས་ཚར་རེད། ད་དེ་ལ་སློབ་སྦྱོང་བྱེད་མི་བྱེད་དང་དེ་ལ་ཉམས་ལེན་བྱེད་མི་བྱེད་ད་ང་རང་ཚོ་རང་རང་སོ་སོ་ལ་ཐུག་གི་འདུག་འོ་དེ་རེད་ད། སློབ་གྲྭ་རྒན་ལགས་ཅིག་ཡིན་པ་ཡིན་ན་གཅིག་པ་སློབ་ཚན་དང་གཅིག་དེ་ཚོ་ཚང་མ་དེ་མར་སློབ་ཡ་དང་དེ་ཚོ་ཚང་མ་གི་གྲ་སྒྲིག་གི་སློབ་སྦྱོང་གི་བརྒྱུད་རིམ་ཚང་མ་མར་སློབ་སྦྱོང་ལ་སྤྲད་སྟངས་ཀྱི་རིམ་པ་ཆ་ཚང་དེ་ཨ་ནི་སློབ་གྲྭ་དང་འདི་ནི་སློབ་གྲྭ་རྒན་ལགས་རྣམ་པ་དང་དེ་ཚོ་གི་གྲ་སྒྲིག་བྱས་ཡོང་གི་འདུག་ད་དེ་དེ་ཚོ་གི་ཚང་མ་དེ་གྲ་སྒྲིག་བྱས་ནས་དེ་འདྲའི་དུས་ཚོད་སུ་འཁྱོལ་ནས་གྲ་སྒྲིག་བྱས་ཚར་དུས་ད་དེ་ལ་སློབ་སྦྱོང་བྱེད་ཡ་དེ། དེ་ཚོ་སློབ་སྦྱོང་བྱེད་ཡ་དགེ་རྒན་གྱི་གང་སློབ་པ་ལ་སློབ་སྦྱོང་བྱེད་ཅིག་སོ་སོ་གི་བྲིས་དགོས་ན་བྲིས། བློ་འཛིན་བྱེད་དགོས་ན་བློ་འཛིན་བྱེད། ད་ག་རེ་བྱེད་དགོས་ཀྱི་ཡོད་པ་དེ་བྱེད་ཡ་ད་སློབ་ཕྲུག་གི་ལས་འགན་རེད་མ་གཏོགས། དེ་ཅིག་སློབ་གྲྭ་དང་སློབ་གྲྭ་རྒན་ལགས་ཀྱི་འགན་རེད་མི་འདུག་སློབ་གྲྭ་རྒན་ལགས་ད་ཚོ་གི་མར་བསླབ་ཡ་དེ་ཁོང་གི་འགན་རེད། བསླབ་ནས་སྦྱང་ཡ་དེ་སློབ་ཕྲུག་གི་འགན་རེད། དཔེ་དེ་ནང་བཞིན་ང་རང་ཚོ་གི་ངོས་ནས་དྲངས་ནས་འདི་ནས་རྒན་ལགས་རྣམ་པ་ཚོ་དང་ད་ག་ནང་བཞིན་གྱི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་སུ་ཡིན་པ་ཡིན་ན་ཡང་ང་ཚོ་སེམས་ཅན་ལ་ཡ་མར་སློབ་སྦྱོང་སྤྲད་ཡ། སེམས་ཁམས་ཀྱི་ན་ཚ་བཅོས་སྟངས་ཀྱི་རིམ་པ་གི་སློབ་སྦྱོང་སྤྲད་ཡ་དེ་ཁོ་ཚོ་གི་ལས་འགན་རེད། དེ་སློབ་སྦྱོང་དེ་སྤྲད་ནས་དེ་ཉམས་ལེན་བྱེད་མི་བྱེད་ཟེར་ཡ་དེ་ང་ཚོ་གི་ལས་འགན་ཆགས་བསྡད་ཡོད་རེད། འོ་དེ་རེད། མ་གཏོགས་དཀོན་མཆོག་གི་བྱིན་གྱིས་བརླབས་ནས་དེ་འདྲ་བྱེད་ཡ་ཡོད་མ་རེད་ད། འོ་ད་དེ་ངེས་པར་དུ་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པར་སྟོན་པས་གྲོལ་བར་འགྱུར་གསུང་གི་འདུག་དེ། བྱས་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད། ག་འདྲ་བྱས་ནས་བྱེད་དགོས་རེད། ཁ་ཤས་ཁ་ཤས་དོགས་པ་ཡོང་སྲིད་ཀྱི་རེད། ཡང་ང་ཚོ་བསམ་བློ་བཏང་ཕྱོགས་གཅིག་ངེས་པར་དུ་འདི་བྱེད་དགོས་འདུག་ག་རེ་རེད་ཟེར་དུས་གང་ལ་སངས་རྒྱས་ཀྱིས་ཚང་མ་བྱེད་ནུས་ཀྱི་རེད་བསམ་པ་འདྲ་ཅིག་དེ་ད་སངས་རྒྱས་ལ་ག་རེ་གསོལ་བ་བཏབ་བཞག་པ་ཡིན། དཔེར་ན་ཚོང་འདྲ་བོ་ཡིན་པ་ཡིན་ན་ཅག་ཅིག་ཚོང་ཅིག་ཅིག་དཔེ་ཅིག་དེ་ཚོ་ཚང་མ་དེ་ཅིག་སངས་རྒྱས་ཀྱི་ནུས་པ་གི་ཐོག་ནས་ཅིག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་དང་། ད་ན་ཚ་ཡིན་ན་ཚང་མ་དེ་ཅིག་ག་ཅིག་སངས་རྒྱས་ཀྱིས་མེད་པ་བཟོ་བཞག་ཡ་འདྲ། ད་སོ་སོ་ལ་ཅིག་ནོར་ལོངས་སྤྱོད་མེད་པ་ཡིན་ན་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཅིག་ཅིག་ད་གར་ཙ་ཅིག་གསོལ་བ་སྨོན་ལམ་བཏབ་བཞག་པ་ཡིན་ན་ཞེ་པོ་ཅིག་ཡོང་རྒྱུ་ཡོད་ན་ཤར་ཤར་བསྡད་པ་ཡིན་ན། ད་དེ་ཏག་ཏག་བསྡད་ཡོད་མ་རེད་ད་ཡང་། སངས་རྒྱས་ཟེར་དུས་ཁོ་སངས་རྒྱས་དེ་ག་རེ་གི་ཐོག་ནས་སངས་རྒྱས་རེད། སེམས་ཁམས་ཀྱི་ཐོག་ལ་ཡ་དེ་ཁོ་སློབ་སྦྱོང་བྱས། སེམས་ཁམས་ཀྱི་ན་ཚ་ཡོད་པ་དེ་སྡུག་བསྔལ་ཡོད་པ་དང་དཀའ་ངལ་ཡོད་པ་དང་ཧ་གོ་བའི་ཐོག་དེ་ག་འདྲ་བྱས་ནས་མེད་པ་བཟོ་དགོས་ཀྱི་འདུག་ཟེར་ནས་དེ་གི་ཐབས་ལམ་དེ་འཚོལ་བའི་ཐོག་ནས་ད་དེ་གི་ཐབས་ལམ་དེ་ཡང་ཁོ་རང་གི་ལ་རག་ཡོད་རེད། དེ་སློབ་སྦྱོང་ཆ་ཚང་དུ་ཁོ་རང་གི་ཡ་བྱས་ཡོད་རེད། ཉམས་ལེན་གྱི་རིམ་པ་ཆ་ཚང་དུ་འགྲོ། དེ་གི་ཉམས་མྱོང་ཆ་ཚང་དུ་བསགས་ནས་ད་མཐའ་མ་དེ་ལ་སེམས་ཀྱི་ན་ཚ་ཚང་མ་གཙང་རྐྱང་གཙང་མ་གཙང་རྐྱང་ཅིག་ཁོ་མེད་པ་ཆགས་ནས་ད་མཐའ་དོན་དེ་ལ་ཡ་དོན་དག་སངས་ཟེར་དུས་སྒང་ལ་ཁོ་སེམས་ཀྱི་ན་ཚ་ཚང་མ་སེམས་ཀྱི་སྒྲིབ་པ་ཟེར་ན་འགྲིག་གི་འདུག་ད་གི་ཀུན་འབྱུང་བདེན་པའི་གི་རིགས་ལ་སོགས་པ་དེ་ཚོ་ཚང་མ་དེ་དཔེ་གཙང་མ་གཙང་རྐྱང་ཆགས་འགྲོ་འོང་དུས་སྒང་ལ་ཁོ་སངས་ཟེར་ཡ་དེ། ད་དེ་ཕར་སྒྲིབ་པ་དེ་ཚོ་ཕར་སངས་མེད་པ་ཆགས་འགྲོ་འོང་དུས་སྒང་ལ་ཡ་ཨ་ནི་ཅིག་ཡོན་ཏན་གྱི་ཕྱོགས་ཚང་མ་དེ་ཅིག་རྒྱས་ཡོང་གི། ད་ཅིག་བདེན་བཞི་གི་གནས་སྟངས་ཡིན་ན་རེད། བདེན་གཉིས་ཀྱི་གནས་སྟངས་ད་ཕར་ཕྱིན་གྱི་ཉམས་ལེན་ལ་སོགས་པ་དེ་ཚོ་ཚང་མ་ཡང་སོ་སོ་གི་སེམས་ལ་ཡ་འདི་ནི་ཏག་ཏག་ཅིག་ཆ་ཚང་ཅིག་ཤར་ཡོང་གི། དེ་ལ་ཡ་རྒྱས། འོ་སངས་རྒྱས་ཟེར་ཡ་དེ་དེ་འདྲ་ཅིག་ཆགས་ཀྱི་ཡོད་སོང་། ཁོ་གི་ལས་འགན་དེ་ག་རེ་རེད་ཟེར་དུས་སྒང་ལ་སེམས་ཅན་ལ་ཡ་མར་ཆོས་གསུང་ཡ་དེ་རེད། འོ་སེམས་ཅན་ལ་ཆོས་གསུང་ཡ་དེ་ཁོ་རང་གི་ལས་འགན་ཆགས་བསྡད་ཡོད། འོ་དེ་འདྲ་ཅིག་གཙོ་བོ་དེ་སངས་རྒྱས་ཀྱི་བྱེད་ལས་དེ་ག་རེ་ཟེར། ང་ཚོ་ལ་ཡ་སེམས་ཁམས་ཀྱི་ན་ཚ་གི་བཅོས་སྟངས་ཀྱི་རིམ་པ་ཟེར་ན་འགྲིག་འདུག་ཉོན་མོངས་མེད་པ་བཟོ་ཡ་གི་ཐབས་ལམ་སྟོན་ཡ་དེ་སངས་རྒྱས་ཀྱི་ལས་འགན་ཡོད་རེད། དེ་སངས་རྒྱས་ལ་ནུས་པ་ཡོད་རེད་བསམ་པ་འགྲོ། གཙོ་བོ་དེ་དེ་བསམ་བློ་བཏང་པ་ཡིན་ན་ཡག་ག་ཡོད་རེད། འོ་ད་ན་ཚ་མེད་པ་བཟོ་བའི་གི་ཁོ་ག་རེ་རེད་ཟེར། བདེ་བ་འཚོལ་འགྲོ་བ་དེ་ད་ལྟ་འདི་འགོག་པའི་བདེན་པ་དེ་བྱེད། ད་འགོག་བདེན། ཧ་ལས་ད་ཆུ་ཚོད་དེ་དཔེ་འགྲོ་ས་འདུག་ཡ། ད་དེ་འདི་ཁྱད་པར་མི་འདུག་ད་དེ་རིང་ང་ཚོ་དེ་བཞག་གི་ཡིན། དེ་ནི་ཁྱེད་རང་ཚོ་ལ་ཡ་ད་ཅིག་ང་ཚོ་སྔོན་ལ་ཡ་ཅིག་ག་རེ་བཤད་ཡོད་མེད་དང་། ཨ་ནི་ད་ད་ལྟ་མར་འོག་ལ་མར་ག་རེ་ཡོང་དགོས་ཀྱི་ཡོད་མེད། འོ་དེ་ཚོ་ཚང་མ་གི་ཅིག་ངོ་སྤྲོད་དེ་རིང་མདོར་བསྡུས་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་གི་ཐོག་ནས་ད་ལྟ་འདི་བཞག་ཡང་གཟའ་འཁོར་རྗེས་མ་གི་ནང་ལོགས་ལ། ད་གཟའ་འཁོར་མ་རེད། ད་ལྟ་འདི་འཛིན་གྲྭ་རྗེས་མ་གི་ནང་ལོགས་ལ་ཡང་རྣམ་པ་ཚོ་ལ་ཡ་ཅིག་དེ་ནི་མར་རིམ་པས་རིམ་པས་བྱས་ནས་གང་ཐུབ་གང་ཤེས་ཀྱི་ཐོག་ནས་འོ་དེ་ནི་ངོ་སྤྲོད་ཞུ་གི་ཡིན། འོ་དེ་ནི་འཛིན་གྲྭ་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།